བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་6དང་། ཕྱི་ལོ་2022ལོའི་ཟླ་བ་བདུན་པའི་ཚེས་པ་5རེས་གཟའ་མིག་དམར་རེད། དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ཆབ་སྲིད་བཙོན་ཟུར་གྲགས་ཅན་འཇིགས་མེད་རྒྱ་མཚོ་ལགས་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་འདུག། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་ཕྱོགས་ཕེབས་སྤྱི་འཐུས་རྣམ་པས་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་གནང་འདུག། ཕྱི་ལོ་2022ལོའི་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་གཟེངས་རྟགས་གསབ་མི་རུ་ཁག་ལ་ཐོབ་འདུག། བལ་ཡུལ་མཆོད་འཇོར་ས་གནས་འཐུས་ཚོགས་སྐབས་དགུ་པའི་ཚོགས་གཙོ་ཚབ་གསར་གྱི་ལས་ཁུར་དམ་འབུལ་ལེགས་གྲུབ་བྱུང་འདུག། ད་ནང་བཞིན་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་གསར་པར་འཚམས་ཞུའི་མཇལ་འཕྲད་གནང་འདུག། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་ཆབ་སྲིད་བཙོན་ཟུར་བླ་བྲང་འཇིགས་མེད་རྒྱ་མཚོ་ལགས་ཟླ་བ་འདིའི་ཕྱི་ཚེས་7ཉིན་རྒྱ་ནག་གཞུང་གི་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་མནར་གཅོད་བྱུང་སྟེ། འདས་གྲོངས་སུ་གྱུར་པའི་གནས་ཚུལ་ཐོན་འདུག། གནས་ཚུལ་ཐོན་གསལ་ལ་ཁོང་ཟླ་བ་4ལྷག་གི་གོང་ལ་སྨན་ཁང་ནང་སྨན་བཅོས་བྱས་ཏེ་ཅུང་དྲག་སྐྱེད་བྱུང་ཡོད་ན་ཡང་། ཉིན་ཤས་གོང་དུ་ཟི་ལིང་སྨན་ཁང་ཞིག་ཏུ་བསྟེན་གཏུགས་བྱས་ཡོད་ཀྱང་ཕན་ཐོགས་མ་བྱུང་བར་བརྟེན། ཕྱིར་རང་ཁྱིམ་དུ་ལོག་དགོས་བྱུང་སྟེ་གློ་བུར་དུ་འདས་གྲོངས་སུ་གྱུར་པ་དང་། ད་ལྟའི་ཆ་ལ་སྐུ་ཕུང་ཕ་ཡུལ་བླ་བྲང་ཕུག་སྡེ་ལ་ཡོད་པ་རེད་འདུག། ཁོང་ཕྱི་ལོ་2011ལོའི་ཟླ་བ་བརྒྱད་པའི་ཚེས་པ་20ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ལོ་3རིང་ཁྲིམས་བཤེར་སོགས་གང་ཡང་མེད་པའི་ཐོག་ནས་བཀག་ཉར་བྱས་པ་དང་། རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་མིང་འོག་ལོ་5བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། བཙོན་འཇུག་གི་དུས་ཡུན་རིང་ཁོང་ལ་གཅར་རྡུང་དང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་སྨན་ཁང་སོགས་ལ་སྐྱེལ་དགོས་བྱུང་ཡོད་པ་རེད། ཕྱི་ལོ་2016ལོར་ཁོང་བཙོན་ཁང་ནང་དུ་ཡོད་པའི་སྐབས་དེར་བཙོན་ཁང་གི་སྨན་ཁང་ནང་ཁྲིད་ཡོད་པའི་གནས་ཚུལ་ཐོན་ཡོད་ཅིང་། ལྷག་པར་དུ་ཕྱི་ལོ་2016ལོའི་ཟླ་བ་10པའི་ཚེས་པ་26ཉིན་བཙོན་གྲོལ་ཐོབ་པའི་རྗེས་ལ་ཁྲག་ཤེད་སོགས་ཀྱི་ནད་གཞི་ཕོག་ཡོད་འདུག། ཆབ་སྲིད་བཙོན་ཟུར་ཁོང་རྒྱ་ནག་གཞུང་གིས་སྔ་ཕྱི་ཐེངས་མང་པོ་བཙོན་འཇུག་བྱས་ཡོད་པ་རེད་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་ལ་གཞུང་འབྲེལ་མཛད་རིམ་ཁག་ལེགས་པར་གྲུབ་པའི་རྗེས་སུ་སྤྱི་ཟླ་6པའི་ཚེས་པ་25ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་ཕྱོགས་ཕེབས་སྤྱི་འཐུས་རྣམ་པ་གྲོང་ཁྱེར་ནིའུ་ཡོག་ལ་ཕེབས་འབྱོར་གྱིས་ཕུན་ཚོགས་སྡེ་བཞི་སྤྱི་ཁང་ནང་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་གནས་སྡོད་བོད་མི་མང་ཚོགས་ལ་ཐུག་འཕྲད་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་ཐེངས་འདིར་ཨ་རིར་ཕེབས་དོན་གཙོ་བོ་ནི་རྒྱལ་སྤྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་བརྒྱད་པ་སྐོང་ཚོགས་གནང་ཆེད་དུ་ཡིན་པ་དང་། ཚོགས་ཆེན་དེ་བཞིན་ཚགས་ཚུད་ལེགས་གྲུབ་བྱུང་ཡོད་པ་ངོ་སྤྲོད་གནང་འདུག། ད་ག་ནང་བཞིན་བོད་མི་ནང་ཁུལ་འཆམ་མཐུན་བྱེད་དགོས་པའི་སྐོར་ལ་ཡང་གསུང་བཤད་གནང་འདུག། བོད་མི་ནང་ཁུལ་ཡིན་ན་ཡང་འཆམ་མཐུན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ང་ཟེར་ཡ་དེ་ང་ཚོ་ལ་ཕར་བསྒྱུར་ཐུབ་ཡ། ང་ཚོ་ཟེར་ཡ་དེ་བོད་པ་ལ་བསྒྱུར་ཐུབ་ཡ། བོད་པ་ཟེར་ཡ་དེ་སྤུན་ཟླ་ལ་བསྒྱུར་ཐུབ་ཡ། དེ་འདྲ་གི་འདུ་ཤེས་བཅིངས་བཞག་ན་གལ་ཡོད་མ་རེད་དེ། ཏོག་ཙམ་མ་འགྲིག་པ་ཡོང་གི་རེད། བསམ་ཕྱོགས་མ་འགྲིག་ཡོང་གི་རེད། ཁོ་དེ་འདྲས་ཀྱི་རེད་བསམ་གི་རེད་དེ། འོ་ཁོ་ང་ལ་དེ་ལས་འབྲེལ་བ་གཞན་པ་ཅིག་ཡོད་བསམ་བསམ་གི་བསམ་བློ་སླེབས་ཐུབ་ཀྱི་འདུག་བ། དེ་འདྲས་ཀྱི་ཐོག་ནས་སོ་སོའི་ངོས་ནས་ཁོ་རང་བཞིན་གྱི་ཉེ་པོ་ཡོང་ཐུབ་ཡ་གི་ཐབས་ལམ་འདི་བསྐྲུན་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག། དེ་འདི་རྣམ་པ་ཚོ་གི་དགོངས་པ་དེ་ཚོ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ཚོགས་གཞོན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་བོད་མིར་བཀའ་དྲིན་ཧ་ཅང་ཆེན་པོ་བསྐྱངས་ཡོད་པ་དང་། འཐབ་རྩོད་བྱེད་མཁན་གྱི་མི་རིགས་ལ་ཆིག་སྒྲིལ་གྱི་ནུས་པ་དེ་མེད་དུ་མི་རུང་བ་ཞིག་ཡིན་པ་དང་། བོད་མི་རིགས་ཀྱི་འཐབ་རྩོད་དེ་རྒྱུན་སྐྱོང་ཐུབ་པ་དགོས་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ཕྱག་ལས་ག་འདྲས་ཤིག་གནང་གི་ཡོད་པ་ཡིན་ནའི་ཀྱེ། འཐབ་རྩོད་བྱེད་མཁན་གྱི་མི་རིགས་ལ་ཡ་ཆིག་སྒྲིལ་གྱི་ནུས་པ་དེ་མེད་དུ་མི་རུང་བ་རེད། ངས་སྐད་ཆ་གང་བཤད་པ་འདི། ངས་ལས་ཀ་གང་བྱེད་པ་འདི། སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ལ་འགྲོ་གི་འདུག་དང་། སྐྱབས་མགོན་རིན་པོ་ཆེ་གི་ཞབས་འདྲེན་ཡས་ལ་འགྲོ་གི་འདུག་མི་འདུག་སོ་སོས་དཔྱད་པ་བྱེད་དགོས་རེད་དེ། ལས་ཀ་དེ་བྱས་ཚར་ནས་ཨ་ནི་ཨེན་ཞེས་བྱས་སྤྱི་ཚོགས་འཐོར་བཤིག་འགྲོ་གི་ཡོད་ན་ཨ་ནི་འགྱོད་པ་བྱེད་ཡས་དེ་ཕྱིས་དྲགས་པ་རེད། འཐོར་བཤིག་ཐེབས་ཚར་བ་རེད། སྤྱིར་ད་ལན་ཨ་རིར་ཕེབས་འབྱོར་དང་བསྟུན་ཝ་ཤིང་ཊོན་བོད་རིགས་མང་ཚོགས་དང་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་མང་ཚོགས་སོགས་ལ་ཐུག་འཕྲད་བྱུང་ཡོད་པ་རེད། ཕྱི་ལོ་2022ལོའི་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་གཟེངས་རྟགས་གསབ་མི་རུ་ཁག་ལ་ཐོབ་ཡོད་པ་རེད། དེ་ཡང་འདི་ལོའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་མཐའ་མའི་འགྲན་བསྡུར་དེ་བཞིན། གསབ་མི་རུ་ཁག་དང་བོད་རྒྱལ་ཡོངས་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་གཉིས་དབར་རྩེད་འགྲན་གྱིས་གསབ་མི་རུ་ཁག་ནས་སྤོ་ལོ་དགུ་བླུགས་ཏེ་རྒྱལ་ཁ་བླངས་སོང་། ཨ་ནི་གསབ་མི་གི་ཊིམ་གི་ད་ཀེབ་ཊན་ལ་དུ་བྱ་དགའ་གནང་སོང་། ཨ་ནི་ཁོ་རང་ཚང་མས་ད་དེ་དགའ་ཚོར། གསབ་མི་རུ་ཁག་ནས་ཀོ་ནི་ཧྥ་འཛམ་གླིང་རྐང་སྤོལ་རྩེད་འགྲན་གྱི་གཟེངས་རྟགས་བླངས་པར་རུ་ཁག་གི་རུ་དཔོན་ཀྲོན་ཡ་ལགས་ཀྱིས་དགའ་ཚོར་ཆེན་པོའི་ངང་ནས་འགྲེལ་བརྗོད་འདི་ལྟར་གནང་གི་འདུག། Amazing, of course, as you said. It's fun. We did good. We played well, and we deserved it. བོད་རྒྱལ་ཡོངས་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་གི་རུ་དཔོན་འཇམ་དབྱངས་ཆོས་མཚོ་ལགས་ཀྱིས་རྩེད་འགྲན་འདིའི་ནང་མཉམ་ཞུགས་གནང་ཐུབ་པར་དགའ་སྣང་དང་འབྲེལ། མ་འོངས་ཁོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་རྩེད་འགྲན་ཆེད་དུ་གྲ་སྒྲིག་ཨང་གསར་ཡིན་པའི་སྐོར་ལ་ཡང་གསུངས་ཀྱི་འདུག། ཨ་ནི་ཕམ་ཉེས་བྱུང་ནའི་ང་ཚོ་རྒྱལ་ཁ་ཐོབ་པའི་ཨ་ནི་ཚོར་བ་ཤུགས་ཆེན་པོ་འདུག། གང་ཡིན་ཟེར་ན་རྒྱབ་སྐྱོར་བྱེད་མཁན་ཧ་ཅང་མང་པོ་སླེབས་ཤག། ཨ་ནི་ང་རང་ཚོ་བུ་མོ་ཚང་མ་ཧུར་ཐག་འབད་ཐག་རྩེ་ཡིན། ཨ་ནི་སྡིངས་ཆ་འདི་འདྲའི་ཆེན་པོ་ཅིག་ད་ང་ཚོ་བོད་ཀྱི་མིང་འཁྱེར་རྩེ་རག་དེ་དཔེ་དགའ་སྣང་བྱུང་སོང་། ཨ་ནི་མ་འོངས་པ་2024་ལོ་ལ་ཨ་ནི་བསྐྱར་དུ་ཀོ་ནི་ཧྥ་ཡོད་རེད། འདི་ལ་ཡང་ང་ཚོ་དཀའ་ལས་ག་ཚོད་རྒྱག་དགོས་མེད་འདི་ང་ཚོ་ཤེས་སོང་། ཨ་ནི་མ་འོངས་པའི་གྲ་སྒྲིག་ཧང་སང་བྱས་ཤེས། བོད་རྒྱལ་ཡོངས་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་གི་རྒྱལ་སྤྱིའི་རྩེད་འགྲན་ནང་སྤོ་ལོ་ཆེས་ཐོག་མར་བླུགས་མཁན་ངག་དབང་འོ་མཚོ་ལགས་ཀྱིས། ང་ཚོ་ཟླ་བ་གཉིས་སྦྱོང་བརྡར་ཁག་པོ་བྱས་ཡོད་ར། ཚང་མ་ང་ཚོ་བུ་མོ་རུ་ཁག་ཚང་མ་ཡི་རྩེད་མོ་རྩེ་མཁན་ཚང་མ་ཡི་སོ་སོ་བེ་སི་ཊི་བྱས་ཡོད་རེད། ཨ་ནི་ད་གོལ་བླུགས་མཁན་དང་པོ་ཆགས་ཡིན་པ་རེད་ན། ངས་གོལ་བླུགས་པ་འདི་ང་ཡིན་གྱི་རེད། ཡིན་ན་ངའི་གོལ་འདི་ཊིམ་ཆེད་དུ་ཡིན་ར། ཨ་ནི་ད་མཇུག་མ་ཀོ་ནི་ཧྥ་2024་ལ་རྩེ་དགོས། ང་ཚོ་ད་བུ་མོ་མང་པོ་ཡོད་རེད། ཡང་ན་བུ་མོ་མང་ཆེ་བུ་མོ་ལོ་ཆུང་བ་རེད། ཨ་ནི་ཁོང་ཚོ་ད་ད་ལྟ་དེ་ང་ཚོ་ཡག་པོ་བྱེད་མ་ཐུབ་མེད་ན་ད་མཇུག་མ་མུ་མཐུད་ནས་ཡག་པོ་བྱེད་རེ་བ་ཡོད། ང་ཚོ་ཚང་མ་འོང་འདི་པར་ང་ཚོ་སྦྱོང་བརྡར་ཡག་པོ་བྱེད་ཀྱི་ཡིན། སྤྱིར་འདི་ལོའི་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་རྩེད་འགྲན་འདིའི་ནང་སབ་མི་རུ་ཁག་དང་མེ་ཊ་བྷ་ལི་ལེན་རུ་ཁག་བོད་རྒྱལ་ཡོངས་རུ་ཁག་བཅས་གསུམ་མཉམ་ཞུགས་ཀྱིས་ཟླ་བ་འདིའི་ཚེས་1་ནས་6་བར་རྩེད་གཏན་འཁེལ་ཡོད་ན་ཡང་། མཐར་རུ་ཁག་གཉིས་ལས་མཉམ་ཞུགས་གནང་ཐུབ་མེད་པ་རེད། རྩེད་འགྲན་འདི་ཁ་སང་ཕྱི་ཚེས་4་ཉིན་ལེགས་པར་མཇུག་སྒྲིལ་གནང་སོང་། དབུས་འོས་བསྡུ་ལས་ཁང་ནས་བལ་ཡུལ་མཆོད་འཇོར་ས་གནས་འཐུས་ཚོགས་སྐབས་དགུ་པའི་འདེམས་ཐོན་ཚོགས་གཙོ་ཚབ་གསར་གྱི་ལས་ཁུར་དམ་འབུལ་ལེགས་གྲུབ་བྱུང་འདུག། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ཆ་རྐྱེན་འོག་བལ་ཡུལ་མཆོད་འཇོར་གྱི་ས་གནས་འགོ་འཛིན་ཟུར་པ་ཚེ་རིང་དོན་གྲུབ་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་ཐོག་སྤྱི་ཟླ་7་པའི་ཚེས་པ་2་རེས་གཟའ་སྤེན་པའི་ཉིན་བལ་ཡུལ་མཆོད་འཇོར་ས་གནས་འཐུས་ཚོགས་སྐབས་དགུ་པའི་ཚོགས་གཙོ་ཚབ་གསར་སྐལ་བཟང་དོན་གྲུབ་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་ཁུར་དམ་བཅའ་འབུལ་བཞེས་གནང་འདུག། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་གསར་པ་ཝན་དི་ཏ་ཤར་མ་ལགས་དང་འཚམས་འདྲིའི་མཇལ་འཕྲད་གནང་འདུག། དེ་ཡང་མཇལ་འཕྲད་སྐབས་སུ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱིན་གྱིས་བརླབས་པའི་སྟོན་པའི་སྐུ་བརྙན་ཞིག་དྲན་རྟེན་དུ་ཕུལ་བ་མ་ཟད། ཁོ་མོར་དེ་སྔོན་གྱི་ཚོགས་འདུའི་མཇུག་སྐྱོང་ཞུ་སྒོ་ཁག་གི་སྐོར་ལ་སྙན་སེང་ཞུས་པ་དང་ཆབས་ཅིག་བོད་མིར་སྔར་བཞིན་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།